ད་ད་རེས་རྒྱལ་བ་རིན་པོ་ཆེ་ལྡི་ལི་ཨ་པོ་ལོ་སྨན་ཁང་ནང་ལ་ཡ་ཞབས་པུས་གཡས་ངོས་ཕྱོགས་དེ་གཤག་བཅོས་གནང་རྗེས་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་། ད་དེ་བོད་མི་ཡོངས་དང་ད་བོད་ཕྱི་ནང་གཉིས་ཆ་ལོག་ཨ་ནི་མཁྱེན་རྟོགས་ལ་ཡ་ད་རེས་ལེགས་གྲུབ་བྱུང་བ་དེ་ཞུ་སྙིང་འདོད་སོང་། ཨ་ནི་ད་ག་ནང་བཞིན་2024་ལོ་དེ་ནང་དེ་སྐུ་མདུན་ཞབས་པུས་གཡས་པ་དེ་གཤག་བཅོས་གནང་བ་རེད། དེ་ཡིན་དུས་ག་ནས་ད་ད་ནས་ཞབས་པུས་གཉིས་ཆ་ལོག་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་ཞུ་བ་ཡིན། ད་ལྟ་གཤག་བཅོས་གནང་གྲུབ་ནས་ད་ད་ནས་ཡར་གཟིམ་ཆུང་ལ་ཡར་གདན་འདྲེན་ཞུས་ཚར་ཡོད། ད་ནས་དེ་སྨན་ཁང་ཨ་པོ་ལོ་ནང་ལ་ཡར་ལྡི་ལི་ཨ་པོ་ལོ་ནང་ལ་གཤག་བཅོས་གནང་དུས་ག་ནས་ཨ་ནི་ལས་བྱེད་པ་ཨ་ནི་སྒང་ནས་འོག་བར་དུ་ཚང་མས་ད་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་སོང་། དེ་འདྲ་ཡིན་དུས་ག་ནས་ཨ་ནི་དེའི་རྐྱེན་པས་དེ་ཨ་ནི་གཤག་བཅོས་དེ་ཚོ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་ཞུ་བ་ཡིན། So today, His Holiness had a very successful knee surgery on his left knee, and his right knee was done in New York in 2024. All the staff of the Apollo Hospital have been absolutely wonderful, and at the moment, he's out of the recovery post-surgery and he's back in his room.